འོ་ལགས་སོ། བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། དེ་ནས་རང་གི་ཁ་སང་དྲི་བ་དེ་ཚོ་འབྱོར་སོང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ག་རེ་ཟེར་བ་རེད། ང་ཚོ་ཨ་ནི་ཌར་བི་གཙུག་ལག་སློབ་གཉེར་ཁང་། University of Derby ཟེར་མཁན་ཅིག་འདུག་འོ་འདིའི་ནང་ལོགས་ལ་ཨ་ནི་ཅིག་སྟོང་ཉིད་ཐོག་ལ་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་གནས་ཚུལ་དེ་ཚོ་གོང་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡས། དེ་དཔེ་ཡག་པོ་རེད་དྲན་གྱི་འདུག་དཔེ་གཏམ་བཟང་རེད་དྲན་གྱི་འདུག་དེ་ནས་འདི་ངས་ཀྱི་ག་རེ་ཟེར་དགོས་རེད། འདི་སྐོར་ལ་ཅིག་ཏོག་ཙམ་ཕར་ལོག་ཚུར་ལོག་འདྲ་ཏོག་ཙམ་བྱེད་དགོས་དྲན་སོང་། དེ་ནས་ཡིན་ན་ཡང་ང་ཚོ་ཨ་ནི་research paper ལབ་དགོས་རེད་པ། ད་འདི་གི་བརྩམས་ཆོས་དངོས་གནས་དེ་ངས་རག་མ་སོང་། ཡིན་ན་ཡང་ད་འདི་དང་འབྲེལ་ཡོད་ཀྱི་ཁོ་ཚོ་གི་ཅིག་འདི་འདྲ་འདི་འདྲ་བྱས་རེད་ཟེར་ནས་གསལ་བསྒྲགས་མདོར་བསྡུས་ཤིག་འདུག་འོ་ད་འདི་དེ་ཨ་ནི་ཁོང་ཐོབ་སོང་། དེ་ཡིན་དུས་ཙ་ནས་དུས་ནང་ལ་མ་ཏོག་ཙམ་ལྟ་ཡས་ཀྱི་ཨ་ནི་ཁོ་ག་རེ་ཟེར་གོ་སྐབས་དེ་མ་སོང་ནས་བྱུང་སོང་། འདི་ཡིན་དུས་ད་ཁོ་ཚོ་གི་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཉམས་ཞིབ་བྱེད་ས། སྟོང་པ་ཉིད་སྒོམ་མཁན་ཉམས་ཞིབ་བྱེད་ས་འདི་ནང་ལོགས་ལ་ཨ་ནི་ཅིག་གི་ནང་པའི་གི་གྲྭ་པ་ཡིན་པ་དང་གྲྭ་པ་མ་ཡིན་པ་གཉིས་ཆ་ཡོད་ས་རེད། ཨ་ནི་འདི་གྲངས་འདྲེན་གྱི་ཆ་ནས་མི་25ལྷག་དེ་འདྲ་འདུག་ཨ་ནི་ཁོ་ཚོ་གི་སྟོང་པ་ཉིད་སྒོམ་ནས་བརྒྱུད་རིམ་ལས་ཆ་ནས་ཨ་ནི་ལོ་25ལྷག་དེ་འདྲ་སྟོང་པ་ཉིད་སྒོམ་བཞིན་ཡོད་རེད་ཟེར་དེ་འདྲ་བཤད་བཞག་འདུག་ཨ་ནི་ད་སྟོང་པ་ཉིད་སྒོམ་ནས་ཨ་ནི་ཁོ་ཚོ་ལ་གྲུབ་འབྲས་ག་རེ་རེད་ཟེར་དུས་ཙ་ནས། ད་གྲུབ་འབྲས་དེ་ཅིག་གི་སྟོང་པ་ཉིད་སྒོམ་པ་དེ་ལ་བརྟེན་ནས་ཅིག་གི་ད་ང་ཚོ་གི་རྒྱུད་ཀྱི་ད་ཉོན་མོངས་དྲག་པོ་ཟེར་ན་མི་འདུག་ཨ་ནི་མྱོང་ཚོར་དྲག་པོ། ད་ཁོ་ཚོ་གི་ཚིག་དེ་འདི་བེད་སྤྱོད་བཏང་འདུག་ཨ་ནི་negative emotion ཟེར་ནས་བེད་སྤྱོད་བཏང་འདུག་ད་negative emotion ཟེར་དུས་ཙ་ནས་ནམ་རྒྱུན་emotion ལ་ང་ཚོ་བོད་སྐད་ནང་ལ་ག་རེ་བསྒྱུར་བསྡད་ཡོད་རེད་ཟེར་ན། ཨ་ནི་མྱོང་ཚོར་ཟེར་དེ་བསྒྱུར་བསྡད་ཡོད་རེད། མྱོང་ཚོར་ནང་ཡང་མྱོང་ཚོར་དྲག་པོའི་རིགས་དེ་ཚོ་རེད། ད་negative emotion ལབ་དུས་ཙ་ནས་ཅིག་མྱོང་ཚོར་དཔེར་ན་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་དང་ང་རྒྱལ་ཤུགས་ཆེན་པོ་དང་ཨ་ནི་ཅིག་གི་འདོད་ཆགས་ཤུགས་ཆེན་པོ། ད་དེ་ཚོ་རེད་དེ་negative emotion ནང་ལ་ཚུད་འགྲོ་གི་རེད་པ། འོ་ད་དེ་ཚོ་རེད་དེ་སྟོང་ཉིད་སྒོམ་དེ་མར་ཆག་འགྲོ་འདུག་ཟེར་དེ་གསུངས་འདུག་ཨ་ནི་ཅིག་ཆག་སྟངས་དེ་ཅིག་མང་ཉུང་གི་བརྒྱ་ཆ་སྤོ་ནས་ཨ་ནི་བརྒྱ་ཆ་24ལ་མར་ཆག་འགྲོ་གི་འདུག་ཟེར་ཅིག་ད་ནང་བཞིན་གྱི་སྟོང་པ་ཉིད་སྒོམ་པ་དེ་ལ་བརྟེན་ནས་ཨ་ནི་ཅིག་གི་སྙིང་རྗེ་འདྲ་དེ་ཡང་བརྒྱ་ཆ་16དེ་འདྲ་ཡང་འཕེལ་ཡོང་གི་འདུག་སྙིང་རྗེ་དེ་ཚོ་ཡང་འཕེལ་ཡོང་གི་འདུག་ཨ་ནི་ཁོང་ཁྲོ་དང་ད་ཅིག་གི་ཉོན་མོངས་རིགས་དེ་ཚོ་མར་ཆག་འགྲོ་གི་འདུག་ཨ་ནི་ད་ནང་བཞིན་གྱི་ཆགས་པ་དེ་ཚོ་ཡང་ཅིག་མིན་བརྒྱ་ཆ་10ཡས་མས་མར་ཆག་གི་འདུག་ཟེར་ན། ད་འདི་འདྲ་བྱས་ནས་ཁོ་ཚོ་གྲུབ་འབྲས་དེ་རྡོག་རྡོག་འདྲ་དེ་ཕལ་ཆེར་འདི་ཡིན་ས་རེད། འདི་ནས་ད་ང་ཚོ་ལ་དྲི་བ་ཅིག་ཡོང་བསྡད་ཀྱི་འདུག་དྲི་བ་ག་རེ་ཟེར་ན། ད་ཁོ་ཚོ་ངས་སྟོང་པ་ཉིད་སྒོམ་མཁན་དེ་ཚོ་གི་དགག་བྱར་གྱུར་པའི་སྟོང་པ་ཉིད་དེ་ག་རེ་ཟེར་ཅོ་རོ། ད་སྟོང་པ་ཉིད་དེ་ཁོ་ཚོ་འདི་ནང་ལ་ཕར་བལྟས་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་མཐའ་གོང་མ་ཞེས་ཀྱི་ཐལ་འགྱུར་བ་དེ་ཚོ་ཞེས་ཀྱི་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པའི་སྟོང་པ་ཉིད་དེ་ཨ་ཡིན་སོ་སོ་རེ་ཞིག་འདུག་དེ་ནས་ག་རེ་ཟེར་ན། ད་འདི་ནང་མར་བལྟ་འོང་དེ་ཕལ་ཆེར་ང་ཚོ་གྲུབ་མཐའ་འོག་མ་གི་ཞེས་ཀྱི་གང་ཟག་གི་བདག་མེད་རགས་པ་ཟེར་ན་མི་འདུག་ཨ་ནི་འདི་མེད་འགྲོ་སོ་སོ་ཞིག་འདུག་ཨ་ནི་ག་རེ་ཟེར་ན། དེའི་ནང་ལོགས་ནས་ཀ་ཡང་ཅིག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་མ་གྲུབ་པ་ཕལ་ཆེར་འདི་མེད་འགྲོ་སོ་སོ་ཞིག་འདུག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་མ་གྲུབ་པ་ཟེར་ནི་རྟག་པ་བ་གཅིག་པུ་བ་རང་དབང་གྱུར་པའི་བདག་ཏུ་ཡོད་མ་རེད་ཟེར། ད་འདི་ཞིག་ཡོང་གི་རེད། འདི་ག་རེ་ཟེར་ན། ཁོ་ཚོ་འདི་ལ་མར་ཨ་ནི་དེ་གསལ་བསྒྲགས་དེ་ནང་མར་བལྟ་འོང་དུས་ཙ་ནས་ཁོ་ཚོ་ག་རེ་ལབ་བཤད་འདུག་ཟེར་ན། བདག་མེད་འདི་ལ་ཨ་ནི་ཅིག་གི་permanent ཟེར། ཨ་ནི་permanent ཟེར་ནས་རྟག་པ་རོ། ཨ་ནི་separated། separated ལབ་དུས་ཙ་ནས་ཅིག་ལོགས་ཀ་འདྲ་ཞིག་རོ། ཨ་ནི་ཕུང་པོ་ལས་ལོགས་ཀ་ཟེར་གི་མེད་འགྲོ། ཕུང་པོ་ལས་ངོ་བོ་ཐ་དད་ཟེར་བ་ཟེར། ཨ་ནི་ད་ག་ནང་བཞིན་གྱི་independent core ཡང་ན་independent soul ཟེར་ན། འོ་ད་འདི་ཚིག་དེ་བེད་སྤྱོད་གཏོང་འདུག་དེ་ག་རེ་ཟེར་ན། ཨ་ནི་ཅིག་ལྟོས་མེད་ཀྱི་བདག་ལྟོས་མེད་ཀྱི་སྙིང་པོ་གསུང་གི་འདྲ་ཞིག་རོ། འོ་ད་འདི་ཡོད་མ་རེད་ཟེར། འདི་དགོངས་རེད་ཟེར། ད་དེ་འདྲའི་འདྲ་ཅིག་འདི་ནང་ལ་མར་བལྟས་ན་དེ་རེད་ཤག་དེ་ཡིན་དུས་ཙ་ནས་རྟག་གཅིག་རང་དབང་ཅན་གྱི་བདག་ཏུ་མེད་པ་དགོངས་དེ་མེད་འགྲོ་སོ་སོ་རེ་ཞིག་འདུག་ད་སྤྱིར་བཏང་ང་ཚོ་གི་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ན་མི་འདུག་བོད་བརྒྱུད་ནང་བསྟན་ནང་ལ་ཡང་ཨ་ནི་ཅིག་གྲུབ་མཐའ་འོག་མ་ཞེས་ཀྱི་གང་ཟག་བདག་མེད་རགས་པ་དེ་ཚོ་ལ་ཨ་ནི་སྟོང་པ་ཉིད་ཐ་སྙད་དུ་བཏགས་ཀྱི་རེད། ད་ལྟ་ཁོ་ཚོ་གི་དུས་ལ་སྟོང་ཉིད་སྟོང་ཉིད་ཟེར་བསྡད་དེ་emptiness emptiness བེད་སྤྱོད་བཏང་གི་འདུག་ད་ང་ཚོ་ནམ་རྒྱུན་སྟོང་པ་ཉིད་དེ་དབྱིན་ཇི་ནང་ལ་བསྒྱུར་དུས་ཁོ་ཚོ་གི་emptiness བསྒྱུར་བསྡད་ཀྱི་འདུག་ང་ཚོ་གི་ད་ལྟ་དེ་བོད་བརྒྱུད་ནང་བསྟན་ནང་ལ་ཡང་ཨ་ནི་གྲུབ་མཐའ་འོག་མ་གི་ཞེས་ཀྱི་གང་ཟག་གི་བདག་མེད་རགས་པ་ལ་ཡང་མཚམས་མཚམས་སྟོང་པ་ཉིད་ཀྱི་དེ་འདྲའི་ཐ་སྙད་སྦྱར་གྱི་རེད། སྟོང་པ་ཉིད་ཀྱི་ཁོ་ཚིག་བེད་སྤྱོད་གཏོང་གི་རེད་བ། དཔེར་ན་ང་ཚོ་རྣམ་འགྲེལ་ལེའུ་2པའི་ནང་ལོགས་ལ་ཡང་ཨ་ནི་སྟོང་ཉིད་ལྟ་བའི་གྲོང་ཁྱེར་གྱི་དགོན་པ་ལྷག་མ་དེ་དེ་ཟེར་ཞུ་རེད། ད་འདི་ག་རེ་ཟེར་ན། མི་རྟག་སོགས་16ནང་ལོགས་ཀྱི་ཨ་ནི་སྟོང་པ་ཉིད་ཟེར་ན་མི་འདུག་གང་ཟག་གི་བདག་མེད་དེ་ལ་སྟོང་པ་ཉིད་ཞེས་ནས་མིང་སྦྱར་ནས། འདི་ཡིས་འཁོར་བ་ལས་གྲོལ་བྱེད་ཀྱི་ལམ་གཙོ་བོ་དང་ཨ་ནི་གཞན་པ་དེ་ཚོ་ཨ་ནི་ཅིག་ག་རེ་ཟེར་བ་རེད། མི་རྟག་སྡུག་བསྔལ་དེ་ཚོ་སྒོམ་པའི་བློ་དེ་ཚོ་ནི་ཁོ་འདི་གི་ཐབས་རེད་ཟེར་གྱི་ནི་དེ་འདྲའི་གི་ཁོ་རྣམ་གཞག་བཤད་བཞིན་ཡོད་དུས་ཙ་ནས་སྟོང་པ་ཉིད་ཀྱི་ཐ་སྙད་སྦྱར་དགོས་རེད། དེ་ཡིན་དུས་ཙ་ནས་ཁོ་ཚོ་གི་ཕལ་ཆེར་དེ་འདྲའི་སྦྱར་དགོས་མེད་འགྲོ་གསུངས་འདུག་ག་རེ་ཟེར་ན། ད་ལྟ་འདི་ཉམས་ཞིབ་བྱེད་མཁན་གྱི་ཨ་ནི་ཁོ་ཝི་ལེམ་ཨ་ནི་ཝན་གྷ་ཌེ་ཟེར་མཁན་ཞིག་འདུག་ད་འདི་ཁོ་རང་ཕལ་ཆེར་ཨ་ནི་ཅིག་གི་པཱ་ལིའི་ཆོས་བརྒྱུད་དེ་འདྲའི་ནང་ལ་ཁོ་གྲྭ་པ་བྱེད་མྱོང་ཡོད་ཟེར་སོ་སོ་ཞིག་འདུག་ག་རེ་ཟེར་ན་ཁོས་གི་ཨ་ནི་པར་དེ་འདྲའི་ནང་ལོགས་ལ་པཱ་ལིའི་ཆོས་བརྒྱུད་ཀྱི་ཁོ་ག་རེ་ཟེར་དགོས་རེད། ཨ་ནི་གསེར་ཤ་མདོག་གི་དེ་འདྲའི་གི་ཁོ་པར་རིས་ནང་ལོགས་འདུག་དེ་ཡིན་དུས་ཙ་ནས་ཁོ་རང་གི་གྲྭ་པ་ཡིན་ཟེར་དེ་ནས་གསུངས་འདུག་གདའ། འོ་དེ་ཡིན་དུས་ཙ་ནས་ཕལ་ཆེར་དེ་མེད་འགྲོ་སོ་སོ་ཞིག་འདུག་འོ་ད་འདི་གནད་དོན་དེ་གཅིག་བྱས། དེ་ནས་ད་ང་ཚོ་གི་ ཨ་ནི་དཔྱད་པ་བྱེད་དགོས་དེ་ག་རེ་ཟེར་ན། ད་ཁོ་ཚོ་གིས་སྟོང་པ་ཉིད་བསྒོམས་པ་ལ་བརྟེན་ནས་ཨ་ནི་ཅིག་གི་ད་མྱོང་ཚོར་འདུ་ཡོད་རེད། ཉོན་མོངས་དེ་ཚོ་མར་ཆག་གི་ཡོད་པ་དེ་ཨ་ནི་24%་དེ་འདྲ་ཆག་གི་ཡོད་ཟེར་ན། དེ་ག་འདྲས་བྱས་ནས་ཚད་རྒྱག་ཡ་རེད་ཟེར་ཡོད་ཆོག་ར། ཨ་ནི་དེ་ག་འདྲས་བྱས་ནས་ཁོ་ཚོས་ཨ་ནི་ཞིབ་འཇུག་བྱས་ཡོད་རེད། ཨ་ནི་སྙིང་རྗེ་འཕེལ་གི་ཡོད་པ་དེ་ཚད་ག་འདྲས་ཞིག་རྒྱག་ཡ་རེད་ཟེར་ཡོད་ཆོག་ར། ཚད་རྒྱག་ལུགས་རྒྱག་སྟངས་ད་དེ་ཚོའི་སྐོར་དེ་ང་ཚོ་གིས་ཞིབ་འཇུག་བྱེད་དགོས་རེད་ཟེར། ད་ཁོ་ཚོ་གི་བརྩམས་ཆོས་དངོས་གནས་དེ་རག་པ་ཡིན་ན། དེ་ནང་ཁོ་ཚོ་ཏན་ཏན་ག་རེ་ཟེར་གི་ཐབས་ལམ་རེ་རེ་རིམ་པ་རེ་རེ་མ་བརྩམས་ཆོས་དངོས་གནས་ནང་ལ་དེའི་ནང་གི་འགྲོ་སྟངས་ཆ་ནས་དེ་བྱེད་དགོས་གི་དེ་ཟེར་ན་དེ་ཏན་ཏན་ཡོད་ཀྱི་རེད་དྲན་གི་འདུག་ར། འོ་འདི་གཅིག་རེད་ཤག་ད་འདི་ནས་གཉིས་པ་དེ་ལས། ད་ང་ཚོ་གི་གཞུང་ནང་ལོགས་ལ་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ཡང་ན་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་བཤད་མཁན་ཨ་ནི་སྟོང་པ་ཉིད་དེ་ག་འདྲ་འདྲ་ཟེར་རེད་ཞུས་པ་ཡིན་ན། ད་སྤྱིར་བཏང་ཨ་ནི་གྲུབ་མཐའ་མང་པོ་ཡོད་རེད། ཐལ་འགྱུར་བ་ཡོད་རེད། རང་རྒྱུད་པ་ཡོད་རེད། ཨ་ནི་སེམས་ཙམ་པ་ཡོད་རེད། ད་དེ་ཚོ་འདྲ་དེ་སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་ཤུགས་ཆེན་པོ་བཤད་མཁན་འདྲ་དེ་རེད་བ། ཨ་ནི་དེ་ཡིན་དུས་ཙ་ནས་ད་ཁོ་ཚོ་གིས་བཤད་མཁན་སྟོང་པ་ཉིད་ལ་ཕྲ་རགས་མང་པོ་ཡོད་རེད་བ། དེ་ནི་ཚང་མ་དེ་ཁོ་འདི་ནང་ལོགས་ནས་ཞུ་ཐེངས་ཁོ་དུས་ཚོད་ལ་འདང་ས་མ་རེད། དེ་ཡིན་དུས་ཙ་ནས་ཞུ་མི་དགོས་བྱས། ད་ཐལ་འགྱུར་བའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཅིག་སྟོང་པ་ཉིད་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གི་རྒྱུད་ལ་ཡོད་པའི་གི་ནམ་རྒྱུན་ཉོན་མོངས་དེ་ཚོ་མར་ཟད་དགོས་ཀྱི་རེད་བ། ད་ཉོན་མོངས་དེ་ཚོ་ཟད་བཅུག་མཁན་དེ་ཨ་ནི་རྩ་བ་ཉིད་ནས་མེད་པ་བཟོ་མཁན་དེ་ཨ་ནི་ཉམས་ལེན་ག་འདྲ་རེད་ཟེར་ན། ད་སྟོང་པ་ཉིད་སྒོམ་པའི་ཉམས་ལེན་དེ་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ། འོ་ད་འདི་མེད་ན་ཉོན་མོངས་རྩ་བ་ནས་སྤང་ཐུབ་ཀྱི་མ་རེད་ཟེར་གྱི་རེད་བ། གྲུབ་མཐའ་འོག་མ་བཤད་ཀྱི་གང་ཟག་གི་བདག་མེད་རགས་པ་དེ་ཚོ་གིས་ཁོ་ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ཟེར་གྱི་རེད། འཁོར་བ་ལས་གྲོལ་བ་ལ་ཡིན་གཅིག་མིན་གཅིག་ཨ་ནི་ཁོ་གང་ཟག་བདག་མེད་ཕྲ་མོ་ཟེར་ན་མི་འདུག་སྟོང་པ་ཉིད་སྒོམ་དགོས་ཀྱི་རེད་ཟེར། ད་དེ་ཞུ་དགོས་རེད། ད་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་འདྲ་ཟེར་རེད་ཞུས་པས་ན། ད་རྩ་བའི་གི་ཡ་ཨ་ནི་ཅིག་གི་དབུ་མའི་གཞུང་དཔེ་མང་པོ་ཡོད་རེད། རྩ་བ་ཤེས་རབ། ཨ་ནི་དབུ་མ་འཇུག་པ། ཨ་ནི་ད་ག་ནང་བཞིན་གྱི་འགྲེལ་པ་དཔེ་མང་པོ་ཡོད་རེད། ད་འདི་ཚོ་ཚང་མ་ནང་ལོགས་ལ་དཔེ་གསལ་པོ་ཞེ་པོ་ཅིག་བཟོ་བཞག་ཡོད་རེད། དེ་ལྷག་པར་དུ་ད་ལྟ་བཞི་བརྒྱ་པའི་འགྲེལ་པ་ནང་ལ་ཚིག་འདི་འདྲ་བརྗོད་རེད། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞི་ལ་རག་མི་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར་ཏེ་གསུངས་ཡོད་རེད། ད་འདི་དོན་དག་དེ་ག་རེ་རེད་ཞུས་པ་ཡིན་ན། ད་གང་ཟག་གི་བདག་མེད་ཟེར་ན་མི་འདུག་གང་ཟག་གི་སྟེང་དུ་སྟོང་པ་ཉིད་སྒོམ་དུས་ཙ་ནས་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཕར་དགག་དགོས་ཡ་དེ་ག་འདྲ། ཕར་བཀག་དགོས་ཡ་དེ་ག་འདྲ་རེད་ཟེར་ན། ཨ་ནི་གང་ཟག་དེ་གཞན་ལ་རག་མ་ལས་པ་དེ་དགག་དགོས་རེད། གཞན་ལ་རག་མ་ལས་པའི་ངོ་བོ་ཞིག་རེད། དེ་ཕར་བཀག་དགོས་རེད་ཟེར་བ་རེད་ད། ཨ་ནི་གཞན་ལ་རག་ལས་པ་དེ་ཚུར་སྒྲུབ་དགོས་ཀྱི་རེད་ཟེར་བ་རེད་ད། དེ་ཡིན་དུས་ཙ་ནས་ད་གཞན་ལ་རག་ལས་མ་ལས་ཟེར་དེ། ཨ་ནི་གཞན་དེ་ག་འདྲ་འདྲ་ཅིག་རེད་ཞུས་པ་ཡིན་ཟེར་ན། དེ་ནས་ཅིག་གིས་ད་རྗེ་རིན་པོ་ཆེ་ཁོ་ཚོ་གི་ལམ་རིམ་ཆེན་མོ་དེ་ཚོ་ནང་མར་འགྲེལ་འོང་དུས་ཙ་ནས། ཨ་ནི་གཞན་ལ་རག་མ་ལས་ཞེས་པའི་གཞན་དེ་ལ་ཨ་ནི་ཡུལ་ཅན་རྟོག་པ་ལ་བྱ་དགོས་རེད། ཡུལ་ཅན་རྟོག་པ་གང་ཟག་འདྲ་ཅིག་ནི་གང་ཟག་གིས་རྟོགས་པའི་བློ། གང་ཟག་དེ་བཏགས་པའི་རྟོག་པ་ཞིག་རེད། འོ་འདི་ལ་རག་ལས་ཀྱི་རེད་ཟེར་བ་རེད། གང་ཟག་དེ་ཡོད་པ་ཆགས་ཡ་དེ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། ཨ་ནི་གང་ཟག་རང་ཉིད་འཇོག་བྱེད་ཟེར་ན་མི་འདུག་གང་ཟག་རང་ཉིད་བཏགས་བྱེད་ཀྱི་རྟོག་པ་དེ་ལ་རག་ལས་ཀྱི་རེད། དེ་ལ་རག་མ་ལས་པ་ཨ་ནི་ཕ་གི་ཡུལ་ངོས་ནས་རང་ངོས་ནས་གྲུབ་པ། ཨ་ནི་ཚུགས་ཐུབ་ཏུ་གྲུབ་པ་ཡོད་མ་རེད་ཟེར། འོ་ད་འདི་བཤད་ཡོང་གི་རེད། འདི་ཡིན་ཕལ་ཆེར་དངོས་ཡོད་གནས་ཚུལ་ལ་ད་ག་རང་ཡིན་པ་དེ་ང་ཚོ་ག་རེ་ཟེར། ཚན་རིག་པ་དེ་ཚོ་ལ་ཉམས་མྱོང་དེ་འདྲ་ཡོང་དགོས་ས་རེད་སོ་སོ་དེ་འདྲ་ཅིག་ང་སྔ་མ་དུ་བ་ཚོ་དེ་ག་རེ་ཟེར་ན། ད་སྔ་མ་ང་ཚོ་ལ་ཚན་རིག་དགེ་རྒན་ཅིག་ཡོད་རེད། ཨ་ནི་ཁོ་རང་ལ་མིང་ལ་ཌེ་བིད་ཕིན་གར་སི་ཊེན་ལབ་ཀྱི་རེད། ཨ་ནི་ཁོ་རང་དཔེ་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་ཅིག་ག་རེ་ཟེར་དགོས། ཨ་རིའི་ནང་ལོགས་ལྷག་པར་དུ་འཛམ་བུ་གླིང་ནང་ལོགས་དཔེ་མཚན་སྙན་གྲགས་ཡོད་མཁན་དེ་འདྲའི་མི་རེད། ཨ་ནི་ཁོ་སྔ་མ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བའི་སྐོར་གྱི་ཨ་ནི་ཁོ་ལོ་རྒྱུས་ཅིག་ཁོ་སྔ་མ་ང་ཚོ་ལ་མདོར་བསྡུས་ཅིག་ཞུས་སོང་། ཨ་ནི་སྤྱིར་བཏང་ཁོ་རང་གིས་ཅིག་དངོས་པོ་ལ་ཡ་ཅིག་ད་ཁོ་གཙོ་བོ་དེ་རྡུལ་ཕྲ་མོ་དེ་འདྲ་ལ་ཁོ་ཞིབ་འཇུག་བྱེད་མཁན་དེ་ཟེར་ན་དེ་ཚོ་ལ་བཙལ་བསྡད་དེ། ཨ་ནི་གང་ལྟར་ཅིག་རྙེད་མེད་པ་ཆགས་ནས་ཁོ་ཕལ་ཆེར་སེམས་ཤུགས་འདྲ་ཆག་ཡོད་ས་རེད། དེ་ཁོ་རང་གི་ལས་ཀ་དེ་ཚོ་འཐུས་ཤོར་འགྲོ་ན་ད་ཡིན་ན་གལ་མི་འདུག་ཟེར་ཅོག་རེད། སེམས་ཤུགས་ཆག་ཡས་ཀྱི་དེ་འདྲའི་གི་ཁོ་ལ་ཚོར་སྣང་ཤུགས་ཆེན་པོ་སླེབས་ཡོད་ས་རེད། སྐབས་དེ་འདྲའི་ཁེལ་ཅིག་ལ་ཡ་ཨ་ནི་ཅིག་ཚན་རིག་གི་ཚོགས་འདུ་ཅིག་ནང་ལོགས་ལ། ཨ་ནི་ཚོགས་འདུ་དེའི་དབུ་གཞི་དེ་སྐྱབས་མགོན་རིན་པོ་ཆེ་རེད་ཤག་གསུངས་སོང་། ཨ་ནི་བརྗོད་གཞི་དེ་གཙོ་བོ་ཀླད་པའི་སྐོར་རེད་ཤག་ཟེར། ཡིན་ན་ཡང་ཨ་ནི་ཁོ་ལ་འགྲེལ་བཤད་བཏང་སོང་ལབ་སོང་། ཨ་ནི་ཁྱེད་ཀྱིས་ཉམས་ཞིབ་བྱེད་ཀྱི་ག་རེ་ཟེར་དགོས་རེད། སློབ་ཚན་དེ་དང་ད་ལྟ་ཚན་རིག་གི་ཚོགས་འདུ་དེ་ཡིན་སློབ་ཚན་དེ་གཉིས་འབྲེལ་བ་མི་འདུག་གསུངས་སོང་། ཉམས་ཞིབ་དེ་ཨ་ནི་ཁྱེད་དེ་ཅིག་འོད་ཕྲ་མོ་དང་རྡུལ་ཕྲ་མོ་དང་དེ་འདྲའི་སྐོར་ལ་རེད་བ། ད་ལྟ་དེ་ཀླད་པའི་སྐོར་ལ་རེད་ཤག་ཟེར། ཡིན་ན་ཡང་ཁོ་དེ་ནང་ལ་ཨ་ནི་ཁོ་ཕྱིན་པ་ཡིན། ཨ་ནི་དེ་དུས་སྐུ་མདུན་གྱི་བཀའ་སློབ་ཕེབས་སྟངས་དང་ཨ་ནི་གསུང་གནང་སྟངས་དེ་ཚོ་ལ་བལྟས་ནས་ཁོ་ཏོག་ཙམ་ཡིད་འཕྲོག་ཡོད་ས་རེད། ཨ་ནི་ཕྱིས་སུ་ཨ་ནི་སྒེར་འབྲེལ་ཐོག་ནས་ཡང་སྐྱབས་མགོན་རིན་པོ་ཆེ་མཇལ་གྱི་ཐབས་ཤེས་བྱས་དེ་འདྲ་བྱས་པ་ཡིན། ཨ་ནི་སྐུ་མདུན་མཇལ་ཁ་རག་སོང་གསུངས་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཁོ་རང་གི་དཀའ་ངལ་དེ་ཚོ་ཡང་ཞུས་པ་ཡིན། དཀའ་ངལ་དེ་ཚོ་ཡང་ཞུ་དུས་ཙ་ནས་ཨ་ནི་སྐབས་དེ་དུས་སྐུ་མདུན་གྱིས་ད་ང་ཚོ་གི་ནང་པའི་གཞུང་ནང་ལོགས་ལ་ཡ་ཨ་ནི་ཅིག་ཡུལ་དེ་དང་དེ་འབྱོར་བ་ལ་ཡུལ་ཅན་ལ་རག་ལས་ཀྱི་རེད་ཟེར་ནས་ཅིག་ག་རེ་ཟེར་བ་རེད། ད་ཕལ་ཆེར་འདི་གསུང་དགོས་ཟེར། ཐལ་འགྱུར་བཤད་ཀྱི་རྟོག་པས་བཏགས་ཙམ་གསུང་དགོས་ཟེར། སྐུ་མདུན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ཡུལ་གཅིག་པུ་ལ་བསམ་ན་མ་ཡིན་པ་ཡུལ་ཅན་དང་གཉིས་ཅན་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཡུལ་དངོས་པོ་དང་འབྱོར་ཡས་ཀྱི་ཨ་ནི་ཁོ་བཤད་ཚུལ་ཅིག་རེད་ཟེར་འདི་འདྲས་ཅིག་གསུངས་སོང་ཟེར་གྱི་འདུག་ད་འདི་གིས་ཁོ་ལ་ཕན་ཐོགས་ཞེ་པོ་ཅིག་བྱུང་སོང་ཟེར་ཁོ་རང་གིས་འདི་གསུངས་འདུག་ག་རེ་ཟེར་ན་འདི་གིས་ཡ་ག་རེ་ཟེར་དགོས་རེད་ཡ། ཅིག་ཁོའི་གི་ཨ་ནི་ཉམས་ཞིབ་དང་དེ་ཚོ་ཡ་ཚད་མཐོན་པོ་འགྲོ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས། ད་ཁོ་རང་གིས་ང་ཚོ་ལ་ཡ་ཨ་ནི་དགེ་ཕྲུག་དེ་ཚོ་ལ་དེ་འདྲའི་གི་ཨ་ནི་སྐུ་མདུན་གྱི་མཇལ་ཁ་བཅར་ཡས་ཀྱི་ཨ་ནི་ཁོ་དེ་འདྲའི་ཅིག་གསུངས་སོང་ར། འདི་ལ་བརྟེན་ནས་ཁོ་ལ་ཕན་ཐོགས་བྱུང་ཡིན་ཙང་ཨ་ནི་ཁོ་རྒྱ་གར་ལ་ཡ་ཨ་ནི་ཅིག་གི་ནང་པའི་དགེ་སྡེ་ཁག་དེ་ཚོ་ལ་ཨ་ནི་ཁོ་ཚན་རིག་ཁྲིད་ས་ད་ཕལ་ཆེར་ལོ་8-9་ཅིག་ནང་ལོགས་ལ་ཡ་ཨ་ནི་ལོ་རེ་ལ་ཅིག་གི་ད་ཁོ་ཐེངས་རེ་ཙམ་རེ་ཙམ་བྱས་ནས་ཕེབས་ཐུབ་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་ཁོ་རང་གི་ཡོང་གི་རྒྱུ་མཚན་དེ་འདྲ་ཡིན་ཟེར་ནས་སྔ་མ་དེ་འདྲ་གསུངས་སོང་། འོ་དེ་ཡིན་དུས་ད་ཁོ་ཚོ་ཁྲིད་དེ་ཕ་གིར་བཙལ་ནས་ཡོ་བྱད་ལ་ཡུལ་དངོས་པོ་དེ་འབྱོར་བ་ལ་ཡོ་བྱད་ལ་རག་ལས་པ་ཁོ་ཚོ་རྒྱག་ཤེས་དགོས་མ་རེད། ཡུལ་དངོས་པོ་རྐྱང་རྐྱང་བཙལ་བསྡད་པ་ནི་གང་ཟག་ཅིག་ཡུལ་དངོས་པོ་དེ་བརླག་འགྲོ་དགོས་ས་ར། གང་ཟག་ཅིག་དངོས་པོ་དེ་ཁོ་རག་དགོས་ས་མ་རེད། དེ་དེ་ཁོ་ཚོ་ད་སེར་ཤུལ་ཟེར་ནི་མ་དེ་མ་ཆག་ལ་སོགས་པ་དེ་འདྲའི་ཕལ་ཆེར་ཁོ་རང་ཚོ་ད་ཁོ་ཚོ་འདི་སྔོན་ལ་ཅིག་ནང་པའི་གྲུབ་མཐའ་གི་ཤུགས་རྐྱེན་མ་ལེན་གི་དེ་འདྲ་རོ། ཡིན་ན་ཡང་ཁོ་ཚོ་ལ་རང་བཞིན་ལྷན་སྐྱེས་ཀྱི་དེ་འདྲ་ཡོང་བསྡད་དགོས་ས་རེད། དེ་ཡིན་དུས་དངོས་པོ་དེ་དང་དེ་འབྱོར་བ་ལ་ཡོ་བྱད་ལ་རག་ལས་པ་དེ་ཡིན་ས་རེད་སོ་སོ་ཞིག་འདུག་ད་དེ་ལས་ཕར་གསལ་བཏང་ན་ང་ཚོ་ནང་པའི་གི་སྟོང་པ་ཉིད་ཟེར་མཁན་དེ་རྗེ་རིན་པོ་ཆེ་གི་ཨ་ནི་ཁོ་རྩ་ཤེ་ཊཱིཀ་ཆེན་རྩ་བ་ཤེས་རབ་ལ་འགྲེལ་པ་རྒྱག་དགོས་རེད། རྩ་ཤེ་ཊཱིཀ་ཆེན་རབ་བྱེད་24་པ་ཡིན་པ་ཡོད། དེ་ནང་ལ་འདི་ནི་ཕན་ཚུན་ལྟོས་དགོས་པས་ཟེར། ན་རང་ལ་ཚིག་དོན་གྱི་རང་བཞིན་ཡོད་པ་ནི་མི་འདོད་པའི་དོན་ནོ་ཟེར་ཞེས་རེད། ད་དོན་དག་གཉིས་པོ་དེ་ག་རེ་ཟེར་ན། ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་འདྲ་ཞིག་རེད་ཟེར་དུས་ཟེར་ན་ཚིག་དོན་གྱི་རང་བཞིན་མེད་པ། ཁོ་ལ་ཚིག་དོན་གྱི་གྲུབ་པ། ཚིག་དོན་གྱི་གྲུབ་པ་རང་ཚུགས་ཐུབ་པ། འོ་ད་དེ་འདྲའི་གི་རང་བཞིན་མེད་པ་དེ་ལ་ཁོ་དངོས་པོ་གང་དང་གང་ཡིན་ན་དེ་འདྲ་ཞིག་རེད་ཟེར་བ་རེད། ཁོ་ལ་ཚིག་དོན་གྱི་རང་བཞིན་མེད་ཡིན་ཙང་ཁོ་སྟོང་པ་ཉིད་རེད། ཁོ་བདེན་པ་མ་རེད་ཟེར་བརྗོད་རོགས། འོ་འདི་གསུང་གི་འདུག་ད་འདི་ནམ་རྒྱུན་ང་ཚོ་ཨ་ནི་ཅིག་གི་དགེ་བའི་བཤེས་གཉེན་དེ་ཚོ་གསུང་སྟངས་བྱས་ན། ནམ་རྒྱུན་ཁྱེད་རང་ལ་གྲོགས་པོ་ཅིག་ཡོད་ན། གྲོགས་པོ་དེ་ལས་ནམ་རྒྱུན་ཁྱེད་རང་གིས་ད་འདི་གྲོགས་པོ་དེ་དཔེ་བདེན་པ་ཞེ་པོ་ཅིག་འཛིན། ཚད་མཐོ་ཞེ་པོ་ཅིག་ཚིག་མཐོ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་འཛིན་ནས། ཨ་ནི་དེ་འདྲ་བྱས་ནས་ཁྱེད་རང་འདིར་ཡིད་ཆེས་བྱས་བསྡད་ན། ཨ་ནི་གང་ཟག་ཅིག་གིས་ཁྱེད་ཀྱི་ངོས་ནས་ཅིག་རྫུན་པ་ཁ་ཤས་ཤིག་སྐད་ཆ་ཁ་ཤས་ཤིག་བདེན་པ་མ་ཡིན་པ་མཐོང་སོང་ན། ཁྱེད་ཀྱིས་རྫུན་བཤད་ཁ་ཤས་ཤིག་མཐོང་སོང་ན། དེ་ནས་ཁྱེད་རང་འདི་ལ་ཡིད་ཆེས་བརླག་འགྲོ་གི་རེད། ཁྱེད་རང་འདི་ལ་ཆགས་ཞེན་ཟེར་ན་མི་འདུག་དེ་ལ་ཞེན་ཆགས་དེ་བརླག་འགྲོ་གི་རེད་ཟེར་བ་རེད། ད་དེ་ང་ཚོ་ཉོན་ཡན་ནང་ལ་ནམ་རྒྱུན་ཡོང་བསྡད་ཡོད་ཅིག་རོ། སྤྱི་ཚོགས་ནང་ལ་ཟེར་ན་མི་འདུག་ང་ཚོ་འགྲོ་བ་མིའི་གཤིས་ཀ་ལ་ཡོད་བསྡད་ཡོད་ཅིག་རོ། ད་ག་ནང་བཞིན་གྱི་དངོས་པོ་ག་འདྲས་བྱས་ན་ཡང་། གཟུགས་ཅན་ག་འདྲས་བྱས་ན་ཡང་། ཁོ་ང་ཚོ་ངོས་ནས་ག་རེ་འཛིན་བསྡད་ཡོད་རེད་ཟེར་ན། ཁོ་ཚིག་ཐོག་ཏུ་གྲུབ་པ། ཁོ་ལ་རང་ཚུགས་ཐུབ་པ། ཁོ་གཞན་ལ་མ་ལྟོས་པ་ཞིག་འཛིན་བསྡད་ཡོད་རེད་བ། ད་འདི་ཨ་ནི་དེ་ལ་བརྟེན་ནས་ང་ཚོ་ལ་ཆགས་སོགས་ཉོན་མོངས་སྐྱེ་བསྡད་ཡོད་རེད་བ། དེ་ལ་བརྟེན་ནས་ང་ཚོ་ལ་ཨ་ནི་ཅིག་ག་རེ་ཟེར་བ་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྐྱེ་ཡོང་གི་རེད་བ། ད་འདི་གི་དངོས་པོ་འདི་གནས་སྟངས་དེ་ཚིག་ཐོག་མ་ཡིན་པ། རང་ཚུགས་ཐུབ་པ་མ་ཡིན་པ་ཟེར་བ་རེད། བདེན་པ་མ་ཡིན་པ་མཐོང་འོང་དུས་ཨ་ནི་ང་ཚོ་འདི་ལ་དམིགས་པའི་གི་ཆགས་ཞེན་དེ་བརླག་འགྲོ་གི་རེད། དེ་ཉུང་རུ་འགྲོ་གི་རེད་ཟེར་ཆོག་རོ། འོ་ད་འདི་འདྲའི་བྱས་ནས་ད་ང་ཚོ་གི་ནང་ལོགས་ལ་ནི་ཁོ་བཤད་སྟངས་དེ་ཁོ་རགས་པའི་ཚུལ་དུ་བྱས་ན་དེ་འདྲའི་འདྲ་ཅིག་རེད་རོ། ད་རགས་བཤད་འདྲ་བྱས་ན་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་གཞན་པ་ཅིག་ལ་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཡ་ཨ་ནི་ཅིག་གི་འཛམ་གླིང་འདི་ལ་ཡ་ཨ་ནི་ཕན་ཐོགས་ག་འདྲས་སྒྲུབ་ཐུབ་ཀྱི་རེད། ཨ་ནི་ཅིག་གི་ག་རེ་བྱེད་རྒྱུ་རེད། ད་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་ཨ་ནི་ཞི་གནས་ཐོག་ལ་ཡ་ཨ་ནི་ཁོ་ཉམས་ཞིབ་བྱས་བཞིན་ཡོད་རེད། ཨ་ནི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། ཨ་ནི་ནུབ་ཕྱོགས་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ཁོ་བྱམས་སྙིང་རྗེའི་ཐོག་ལ་ཨ་ནི་ཁོ་ཉམས་ཞིབ་བྱས་ནས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། ད་ད་ལྟ་སྟོང་པ་ཉིད་སྒོམ་པ་ལ་བརྟེན་ནས་ཨ་ནི་ཁོ་ཉམས་ཞིབ་དེ་ལ་ཐོག་ནས་ཅིག་གི་མ་ང་ཚོ་སེམས་རྒྱུད་མ་རུལ་བ་དང་མ་ཉུང་རུ་འགྲོ་ཡ། ཉོན་མོངས་མ་ཉུང་རུ་འགྲོ་ཡ་གི་ད་གྲུབ་འབྲས་དེ་ཚོ་ཐོན་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ནས་ད་འདི་ལས་ཕྱིན་པ་ད་ང་ཚོ་ག་རེ་ཡོད་རེད་ཟེར་ན་དེ་རེད། ད་སྤྱིར་བཏང་ཨ་ནི་ཅིག་གི་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་དེ་ནང་བཞིན་རེད། ཅིག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གཉིས་གསུངས་ཡོང་གི་རེད་བ། ད་ལྟ་བ་རྟེན་འབྱུང་ཟེར་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། སྤྱོད་པ་འཚེ་བ་མེད་པ་ཟེར་ནི་བྱམས་པ་དང་སྙིང་རྗེ་དེ་རེད་བ། ད་འདི་ང་ཚོ་གི་ཨ་ནི་ཁོ་ལྟ་གྲུབ་ཡོད་ན་མེད་ན་གཙོ་བོ་དེ་དེ་རེད་ད། དེ་ཡིན་དུས་ཙང་ནས་ད་ང་ཚོ་འཇིག་རྟེན་འདི་སྒང་ལ་ཕན་ཐོགས་སྒྲུབ་ན། ད་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཐོག་ནས་སྒྲུབ་དགོས་རེད་དྲན་གྱི་འདུག་ང་ཚོ་འཛམ་བུ་གླིང་འདི་སྒང་ལ་དེ་སྐུ་མདུན་དགོངས་པ་རེད་དྲན་གྱི་འདུག་ངས། ད་འཛམ་བུ་གླིང་ཞི་བདེ་ཟེར་ན་མི་འདུག་བདེ་སྐྱིད་ཟེར་ན་མི་འདུག་དེ་ཡོང་དགོས་ཀྱི་རེད། ལྷག་པར་དུ་སྤྱི་ཚོགས་ག་འདྲས་བྱས་ན་ཁོ་ཞི་བདེ་ཡོང་དགོས་ཀྱི་རེད། བདེ་སྐྱིད་ཡོང་དགོས་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་ཁྱིམ་ཚང་ཚུན་ཆད་ལ་བྱས་ན་ཡང་སོ་སོ་ལ་བདེ་སྐྱིད་ཡོང་དགོས་རེད་བ། ད་ག་ནང་བཞིན་གང་ཟག་སྒེར་སོ་སོ་ལ་མཚོན་ན་བདེ་སྐྱིད་ཡོང་དགོས་ཀྱི་རེད། དེ་ཡོང་བ་ལ་གཞི་རྩ་དེ་ག་བ་ནས་འཛུགས་ཀྱི་རེད་ཟེར་ན་སྤྱོད་པ་འཚེ་བ་མེད་པའི་ཐོག་ནས་ཡོང་དགོས་ཀྱི་རེད། ཨ་ནི་གཅིག་གིས་གཅིག་ལ་ཕན་སེམས། གཅིག་གིས་གཅིག་ལ་ཁོ་ག་རེ་ཟེར་དགོས་རེད། གཞན་ཕན། བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་ཇི་ཙམ་ཡོད་ས་གི་ཁོར་ཡུག་བྱས་ན་བདེ་སྐྱིད་ཆེ་བ་ཡོད་པ་དེ་ད་ང་ཚོ་བཤད་དགོས་ཀྱི་མ་རེད། མྱོང་བའི་ཚད་གྲུབ་རེད་བ། དེ་དངོས་སུ་ཚད་གྲུབ་ཆགས་བསྡད་རེད། དེ་ཡིན་དུས་ཙང་ནས་ད་འདི་སྒྲུབ་བྱེད་ཀྱི་ཐབས་འདྲ་དེ་ང་ཚོ་གིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་ཞུ་གི་རེད་ཟེར་ན། ལྟ་བ་རྟེན་འབྱུང་ཞུ་གི་རེད། ང་ཚོ་ནང་པའི་གཞུང་ནང་ལ་ལྟ་བ་རྟེན་འབྱུང་གི་སྤྱོད་པ་འཚེ་བ་མེད་པ་ཁོ་སྒྲུབ་བྱེད་གསུང་རེད་དེ། ལྟ་བ་རྟེན་འབྱུང་ཟེར་དེ་སྟོང་པ་ཉིད་ཀྱི་རྣམ་གཞག་དེ་རེད། སྟོང་པ་ཉིད་ལ་ཇི་ཙམ་གོམས་འདྲིས་ཆེ་བ་ཡོད་ན། སྟོང་པ་ཉིད་ལ་གོམས་འདྲིས་ཡོད་མཁན་འདི་ཚོ་གིས་ག་རེ་ཟེར་བ། ང་ཚོ་ཨ་ནི་ཉོན་མོངས་ཆུང་རུ་འགྲོ་དགོས་པ་འདི་ནང་པའི་གཞུང་ནང་བཤད་ཤོད་རེད། ད་ཁོ་ཞིབ་འཇུག་ཐོག་ནས་རྙེད་ཡོང་དགོས་རེད་བ། ད་ག་ནང་བཞིན་སྟོང་པ་ཉིད་ལ་ཇི་ཙམ་གྱི་གོམས་འདྲིས་ཤུགས་ཆེན་པོ་ཡོད་ན་སྙིང་རྗེ་དེ་དེ་ཚོ་འཕེལ་ཆེ་རུ་འགྲོ་དགོས་རེད། ནང་པའི་གཞུང་ནང་བཤད་ཤོད་རེད། ད་ཁོ་ཞིབ་འཇུག་ནང་ཐོན་ཡོང་དགོས་རེད་བ། དེ་ཡིན་དུས་ཙང་ནས་ ཅིག་གི་སྐྱེ་བ་འཚེ་བ་མེད་པ་ཡང་འཕེལ་རྒྱས་བཏང་མཁན་གྱི་ཐབས་དེ་ད་གཙོ་བོ་ལྟ་བ་རྟེན་འབྱུང་ཟེར་ན་མི་འདུག་སྟོང་པ་ཉིད་ཀྱི་རྣམ་གཞག་འོ་འདི་ལ་རག་ལས་ཡོད་དུས་ཙང་ནས་ད་འདི་གི་རྣམ་གཞག་དེ་ང་ཚོ་གི་ཡ་ཨ་ནི་འཛམ་བུ་གླིང་ལ་ཟེར་ན་མི་འདུག་ཚན་རིག་གི་ཐབས་ལམ་དེ་ནས་མར་བསྟན་ཐུབ་ཡ་གི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ག་རེ་ཟེར་དགོས་རེད་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེང་སང་ཨ་ནི་ཐ་སྙད་བེད་སྤྱད་གཅིག་ཐོག་ནས་ཨ་ནི་ཅིག་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་ཟེར་ནས་གསུངས་བསྡད་ཡོད་རེད། ད་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་དེ་ང་ཚོ་གི་ཐབས་ལམ་བེད་སྤྱད་བཏང་ནས་ཟེར་ན་མི་འདུག་དེ་གལ་ཆེ་ཤོས་རེད། དེ་འཕེལ་རྒྱས་བཏང་དགོས་རེད་གསུངས་འདུག་ཅེས་ང་ཚོ་ལ་ཡང་ནང་པའི་ངོས་ནས་ཅིག་སྤྱི་ཚོགས་ལ་ཡང་དུས་རབས་21ནང་ལ་ཕན་ཐོགས་འགྲོ་ཡས་ན་ད་སྐུ་མདུན་གྱི་དགོངས་པ་དེ་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་དེ་ཐོག་ནས་སྤེལ་དགོས་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་ཟེར་དུས་ཙང་ནས་ཅིག་ལྟ་བ་རྟེན་འབྱུང་དུ་སྐྱེ་བ་འཚེ་བ་མེད་པ་དེ་ཨ་ནི་འགྲོ་བ་མི་ལ་ཕན་ཐོགས་ཡོད་རེད། དེ་དགོས་ཀྱི་རེད། དེ་ཐབས་ལམ་དེ་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་ཐོག་ནས་སྤེལ་དགོས་ཀྱི་རེད་ཟེར་དགོས་རེད་ད། ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་ཟེར་དུས་ཙང་ནས་ད་ང་ཚོ་ནང་པའི་གི་མི་ཁྱེར་ནས་ཨ་ནི་ཅིག་གི་ཁོ་ཡེ་ཤུ་གི་ལུང་པ་དང་ཁ་ཆེ་གི་ལུང་པ་དང་ཧིན་དུའི་ལུང་པ་དང་དེ་འདྲའི་ནང་ལ་ལྟ་བ་རྟེན་འབྱུང་དུ་སྐྱེ་བ་འཚེ་བ་མེད་པའི་རྣམ་གཞག་བཤད་འགྲོ་ན་ཁོ་ཚོ་དང་པོ་ནས་ཁོ་ག་རེ་ཟེར་བ་འདི་ལ་འཇུག་རོགས་བྱེད་ཀྱི་མ་རེད་བ། ད་ནང་བཞིན་གྱི་ཨ་ནི་ཅིག་གི་གཞན་པ་གི་ཡེ་ཤུ་དང་ཁ་ཆེ་དེ་འདྲའི་གི་མི་ཐོག་ནས་ཡང་ལྟ་བ་རྟེན་འབྱུང་དུ་སྐྱེ་བ་འཚེ་བ་མེད་པ་ཁོ་སྤེལ་དགོས་ཀྱི་ཡོད་ན་ཏོག་ཙམ་ཁག་པོ་ཡོད་རེད་བ། ཆོས་བརྒྱུད་གཞན་པ་གི་ཁས་ལེན་བྱེད་དགོས་མ་རེད། དེ་ཡིན་དུས་ཙང་ནས་ད་ལྟ་བ་རྟེན་འབྱུང་དུ་སྐྱེ་བ་འཚེ་བ་མེད་པ་དེ་མར་སྤེལ་དུས་ཙང་ནས་ནི་ཆོས་ལུགས་ལ་བརྟེན་མི་དགོས་པ་ཚང་མ་གི་ཁས་ལེན་ཐུབ་ཡས་ཀྱི་ཤེས་ཡོན་གྱི་གདེང་ཚོད་ནང་བཅུག་ནས་ཨ་ནི་ཚན་རིག་གི་ཐོག་ལ་བེད་སྤྱོད་བཏང་ནས་ཨ་ནི་ཁོ་ཚོ་ཡ་སྤྱི་ཚོགས་ནང་ལ་ཨ་ནི་དེ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཙང་ནས་ང་ཚོ་གི་ཡ་ཨ་ནི་ག་རེ་ཟེར་དགོས་རེད། ཚན་རིག་གི་ཐབས་ལམ་དེ་ཐོག་ནས་ཨ་ནི་ད་སྐུ་མདུན་གྱི་དགོངས་པ་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་འོ་ད་འདི་ཤུགས་ཆེན་པོ་སྤེལ་དགོས་རེད་དྲན་གྱི་འདུག་ད་འདི་ཆོས་ལུགས་ལ་མ་ལྟོས་པའི་སངས་རྒྱས་ཀྱི་སྤེལ་ཡ་དེ་ལྟ་བ་རྟེན་འབྱུང་དུ་སྐྱེ་བ་འཚེ་བ་མེད་པ་རེད་བ། འོ་ད་འདི་བྱས་དེ་ཡང་ང་ཚོ་ད་རྣམ་པ་ཚོས་ག་དུས་ཡིན་ནོ་ཟེར་དུས་བ་རེད། ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཁོན་ཊམ་ཕི་སིག་སི་ཐོག་ལ་ཞེ་པོ་ཅིག་ཤུགས་ཆེན་པོ་གསུང་གི་འདུག་བ། དཔེ་གསུང་ཆོས་ག་དུས་གསུང་ན་རེད། ད་ག་ནང་བཞིན་གྱི་བཀའ་སློབ་ག་དུས་ཕེབས་ན་ཡང་ཅིག་ནང་ཆོས་ངོ་སྤྲོད་ག་དུས་བྱས་ན་ཡང་ད་ཁོན་ཊམ་ཕི་སིག་སི་གསུང་ཡོང་གི་རེད། ཁོན་ཊམ་ཕི་སིག་སི་ཟེར་དུས་ཙང་ནས་ང་ཚོ་བོད་སྐད་ནང་ལོགས་ལ་ཚད་རྡུལ་དངོས་ཁམས་རིག་པ་ཟེར་དུས་འོ་ར། ད་སྟོང་པ་ཉིད་ཀྱི་རྣམ་གཞག་དང་ཚད་རྡུལ་དངོས་ཁམས་རིག་པ་གཉིས་མཐུན་པོ་འདུག་ཟེར་ནས་སྐུ་མདུན་གྱིས་དཔེ་ག་དུས་ཡིན་ནོ་གསུངས་བསྡད་ཡོད་རེད། དེ་ཡིན་ཙང་ན་ད་ང་ཚོ་གི་ངོས་ནས་ད་སྐུ་མདུན་གྱིས་དེ་གའི་ཚེ་ཤུགས་ཆེན་པོ་གསུང་གི་ཡོད་རེད། ཁོན་ཊམ་ཕི་སིག་སི་དང་སྟོང་པ་ཉིད་ཀྱི་རྣམ་གཞག་སྐོར་ལ་འདི་འདྲའི་ཤུགས་ཆེན་པོ་གསུང་གི་ཡོད་རེད། ད་ཁོན་ཊམ་ཕི་སིག་སི་ཟེར་མཁན་དེ་ག་འདྲས་རེད་ཟེར་བྱུང་རོགས། ཚད་རྡུལ་དངོས་ཁམས་རིག་པ་ཟེར་ག་འདྲས་རེད་ཟེར། ད་འདི་ང་ཚོ་ལ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་དུས་ཚོད་དེ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ག་རེ་ཟེར་ན་སྐུ་མདུན་གྱིས་དེ་གའི་ཤུགས་ཆེན་པོ་གསུང་གི་ཡོད་རེད། ད་འདི་འདྲའི་ཤུགས་ཆེན་པོ་གསུངས་ཏེ་ད་ང་ཚོ་གིས་དེ་ལ་དོ་སྣང་རུ་མ་སྤྲད་ན་རུང་གི་མ་རེད། འོ་དེ་ཡིན་དུས་ཙང་ནས་དེའི་ཐོག་ལ་ཞིབ་འཇུག་བྱས། ཨ་ནི་ཁོན་ཊམ་ཕི་སིག་སི་ཟེར་གི་ད་ཚད་རྡུལ་དངོས་ཁམས་རིག་པ་ཟེར་ན་མི་འདུག་དེ་དང་སྟོང་པ་ཉིད་ཀྱི་རྣམ་གཞག་གཉིས་པོ་དེ་ཡང་ཟུང་འབྲེལ་དུ་བྱེད་ཐུབ་ཡིན་ན་ཏན་ཏན་ཁྱད་པར་འགྲོ་གི་རེད་དྲན་གྱི་འདུག་ག་རེ་ཟེར་ན་ད་ཚད་རྡུལ་དངོས་ཁམས་རིག་པ་ཁོ་རང་གི་རྩལ་ཟེར་ན་མི་འདུག་ཁོ་རང་གི་བཤད་ཡ་དེ་ཕྱི་འཇིག་རྟེན་རགས་པའི་རྣམ་གཞག་དང་ཨ་ནི་ཕྲ་བའི་གི་རྣམ་གཞག་གཉིས་ཁོ་འགྲོ་སྟངས་ལོགས་ཀ་རེད་ཤག་ཟེར་ཆོག་ར། དེ་འདྲ་སྣང་གནས་མི་མཐུན་པ་རེད་ཤག་ཟེར། ང་ཚོ་ལ་སྣང་བ་ནང་བཞིན་གྱི་གནས་ཚུལ་ལ་ཏག་ཏག་བསྡད་མི་འདུག་ཟེར། ད་འདི་ཤེས་དགོས་ར། དེ་འདི་ཟེར་ནས་སྟོང་པ་ཉིད་ཀྱི་རྣམ་གཞག་དེ་ང་ཚོ་ལ་སྣང་བ་ནང་བཞིན་གྱི་གནས་པ་དེ་རེད་མི་འདུག་ཟེར་ཆོག་ར། འོ་ད་འདི་གཉིས་མཐུན་པོ་འདུག་ཟེར་དགོས་ར། དེ་འདི་ཟེར་ནས་ཨ་ནི་གཅིག་གི་ད་ཚན་རིག་ཐོག་ལ་ཞུས་པ་ཡིན་ན་ཨ་ནི་ཁོན་ཊམ་ཕི་སིག་སི་མཚན་མཐོན་པོ་ཞེ་པོ་ཅིག་རེད་བ། ཨ་ནི་ཁོ་རང་ཚོ་ལ་ཡ་ད་ཁོ་ཚན་རིག་ནང་ལ་ཡ་ཞིབ་འཇུག་ཆེན་པོ་བྱེད་དགོས་རེད་ལ། ཨ་ནི་མཚན་མཐོན་པོ་ཞེ་པོ་རེད། དེ་ཡིན་དུས་ཙང་ནས་འོ་འདི་འདྲའི་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ང་ཚོ་ཡ་མ་འོངས་པ་ལ་ཡ་ཨ་ནི་གཅིག་གི་ཁོན་ཊམ་ཕི་སིག་སི་དང་སྟོང་པ་ཉིད་ཀྱི་རྣམ་གཞག་གི་ཐོག་ལ་ཨ་ནི་ཁོ་ཉམས་ཞིབ་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཨ་ནི་ཁོ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ལྷག་པར་དེ་སྔ་མ་སྐུ་མདུན་གྱིས་འདི་འདྲའི་མང་པོ་གསུང་གི་འདུག་ར། ང་ཚོ་དེ་འདྲའི་གཅིག་གི་ཚན་རིག་གི་བགྲོ་གླེང་དེ་འདྲའི་སྐུ་མདུན་ཡི་གེ་ཨ་ནི་དབུ་བཞུགས་ཡོད་ས་དེ་འདྲའི་ལ་ཁོ་བཅར་ཡ་བྱུང་བ། སྐབས་དེ་དུས་ལ་སྐུ་མདུན་གྱིས་ཨ་ནི་ཏན་ཏན་ཕ་གིའི་ཁོན་ཊམ་ཕི་སིག་སི་དེ་འདྲའི་ཐོག་ལ་ཡང་ཉམས་ཞིབ་ཚད་མཐོན་པོ་བྱེད་མཁན་དེ་ཚོ་ལ་ཏན་ཏན་ཉི་མ་དེ་ཚོ་ཏོག་ཙམ་ཆུང་ཡོད་ཀྱི་རེད་ཟེར། དེ་འདྲའི་སྐུ་མདུན་གྱིས་བཀའ་ཕེབས་མང་པོ་ཨ་ནི་ང་ཚོ་གིས་གོ་མྱོང་ར། དེ་ཡིན་དུས་ཙང་ནས་ད་ང་ཚོ་མཚམས་མཚམས་ཁོན་ཊམ་ཕི་སིག་སི་དེ་འདྲའི་དགེ་རྒན་མང་པོ་ལ་བཀའ་འདྲི་གནང་མྱོང་། ག་རེ་ཟེར་ན་སྔ་མ་དེ་ནས་ད་ལྟ་ཕ་གིའི་རྣམ་གྲོལ་གླིང་ལ་ཡ་ཨ་ནི་གཅིག་གི་ཚན་རིག་གི་ག་རེ་ཟེར་དགོས་རེད། ཟབ་སྦྱོང་གི་ཚོགས་ནས་དུས་ནང་ཨ་ནི་བརྗོད་གཞི་གཙོ་བོ་དེ་ཁོན་ཊམ་ཕི་སིག་སི་ཐོག་ལ་ཨ་ནི་ཁོ་ཁྲིད་ཡོད་རེད། འདི་ནང་ལ་ཁོན་ཊམ་ཕི་སིག་སི་དགེ་རྒན་མང་པོ་ཡོད་རེད། ད་ཚད་རྡུལ་དངོས་ཁམས་རིག་པ་དགེ་རྒན་མང་པོ་ཡོད་རེད། ཨ་ནི་ཁ་ཤས་དེ་དཔེ་མཚན་མཐོན་པོ་དེ་འདྲའི་སྙན་གྲགས་ཆེན་པོ་དེ་འདྲ་རེད་ཤག་ར། ཨ་ནི་ད་དེ་དུས་ང་ཚོ་གིས་ཨ་ནི་ཁྱེད་རང་ཚོ་ལ་ཉོན་མོངས་ཆུང་རུ་འགྲོ་ཡ་འདུག་ཟེར་སྐད་ཆ་དེ་འདྲའི་དྲི་རྒྱུ་བྱུང་བ། ཨ་ནི་ཁོ་ཚོ་གིས་གང་ཧ་གོ་མི་འདུག་ཟེར་གི་འདུག་ར། ཨ་ནི་ཉོན་མོངས་ཆུང་རུ་འགྲོ་གི་ཡོད་དམ་མེད་གང་ཧ་གོ་གི་མི་འདུག་ཟེར་གི་འདུག་ཡིན་ནའི་ད་དེ་ཨ་ནི་ག་རེ། ང་ཚོ་མི་རིགས་གཅིག་ནང་ལ་དེ་འདྲ་ཡོང་གི་འདུག་ཨ་ནི་སོ་སོ་གཅིག་ཉམ་ཆུང་ཡིན་ན་སོ་སོ་ལ་ཉོན་མོངས་དེ་ཚོ་ཆུང་ན་ཡིན་ན་ཨ་ནི་སོ་སོ་ཧ་མ་གོ་ཡ་ཅོ། ང་ཚོ་དཔེ་ཁོང་ཁྲོ་ཆེན་པོ་རེད། ང་ཚོ་དཔེ་ང་རྒྱལ་ཆེན་པོ་རེད་ཟེར་དེ་འདྲའི་ཚོར་ནས་གི་ཅི་ཏོ། ཡིན་ན་གཞན་པ་དང་བསྡུར་ཡོང་དུས་ཙམ་ནས་ཨ་ནི་ཁོ་ཉོན་མོངས་ཆུང་གི་ཡོད་པ་དེ་ཧ་གོ་ཡ་དེ་འདྲ་འདུག་ཁོ་རང་ངོས་ནས་སྐད་ཧ་མ་གོ་ཡིན་ན་སྤྱིར་བཏང་ནས་གཞན་པ་ལ་ལྟོས་དུས་ཁོ་ཉོན་མོངས་ཆུང་གི་ཡོད་པ་དེ་འདྲའི་ཁོ་ཡོང་འདུག་ད། དེ་ཡིན་དུས་ཙམ་ནས། ད་དེ་ཚོ་ཏན་ཏན་ང་ཚོ་ཞིབ་འཇུག་བྱས་ན་ཨ་ནི་ཅིག་ཁོན་ཊམ་ཕི་སིག་སི་དེ་འདྲའི་ཚད་རྡུལ་དངོས་ཁམས་རིག་པ་ཐོག་ལ་དཔེ་ད་ཁོ་ལོ་མང་པོ་ཞེ་པོ་ལ་ཉམས་ཞིབ་བྱེད་མཁན་དང་དེའི་ཐོག་ལ་ཞེ་པོ་གི་རྒྱུས་མངའ་ཡོད་མཁན་ད་དེ་ཚོའི་གྲས་དེ་ལ་ཉོན་མོངས་དེ་ཚོ་ཆུང་རུ་འགྲོ་ཡོད་མེད་ཟེར་གྱི་ཡོད་རེད། དེ་ཚོ་ལ་ཨ་ནི་གཞན་པ་ལ་ལྟོས་ཏེ་ཉོན་མོངས་དེ་ཚོ་ཨ་ནི་ཁོ་ཉུང་རུ་འགྲོ་ཡོད་མེད་ད་དེ་འདྲའི་ཐོག་ལ་ཞིབ་འཇུག་བྱས་ན་ཨ་ནི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་རེད། འོ་ད་དེ་ཚོ་གྲས་དེ་ཨ་ནི་རང་གི་ག་རེ་ཟེར་དགོས་རེད། ཨ་ནི་དྲི་བ་དེ་ལ་བབས་པའི་ཨ་ནི་ལན་མདོར་བསྡུས་ཅིག་ཡོད་ཟེར་ཞུ་ཡས་ཡིན། ཨ་ནི་བཀའ་དྲིན་ཆེ།